བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡེ་ཤུའི་བླ་ཆེན་དམ་པ་ཌེ་སི་མོན་ཊུ་ཊུ་ཁོང་རྣམ་གཉིས་ཀྱིས་མཛད་དེ། Penguin Random House བྱིས་པའི་བརྙན་དེབ་པར་སྐྲུན་ཁང་ནས་པར་སྐྲུན་གནང་བའི་དགའ་སྤྲོའི་དེབ་ཆུང་The Little Book of Joy ཞེས་པ་བོད་ཀྱི་དཔེ་མཛོད་ཁང་གིས་རྩོམ་སྒྱུར་གནང་སྟེ་ཉེ་ལམ་དབུ་འབྱེད་གནང་ཡོད་པ་རེད། སོ་སོ་སྐལ་བ་བཟང་པོ་བྱས་ནས་སྐྱབས་མགོན་རིན་པོ་ཆེ་ད་ལོ་16ཙམ་ཅིག་ངས་ཡིག་ཚང་རང་ལ་བསྡད་ནས། ད་དེ་མིན་ན་མཇལ་བའི་གོ་སྐབས་དང་ཅིག་གསུང་ཆོས་ཞུ་གོ་སྐབས་མང་པོ་རག་ཡོད་རེད། དེ་ཚོ་ང་ཚོ་ཚང་མས་ལྟ་བསྡད་དུས་ག་དུས་ཡིན་ན་དཔེ་དེ་ཅིག་ཞལ་རས་དེ་འཛུམ་མུལ་མུལ་བྱས་ནས་གནང་བསྡད་མཁན་ཞིག་རེད་འདུག་ཨ། ཨ་ནི་ཌེ་སི་མོན་ཊུ་ཊུ་ད་ག་རེད། ག་དུས་ཡིན་ན་བསྟན་བཤིག་རྐྱང་རྐྱང་ཅིག་བསླངས་བསྡད་མཁན་ཞིག་ཨ་ནི་ཁོང་རྣམ་གཉིས་མཉམ་དུ་ཡོད་དུས་དངོས་གནས་སྤུ་གུ་ཆུང་ཆུང་གཉིས་མཉམ་དུ་ཐུག་པ་འདྲ་བོ་ཡོད་རེད། གཅིག་གཅིག་ལ་རྩེད་མོ་རྩེ་བསྙད་བཀུར་རེ་བྱེད་དཔེ་གུ་ཡངས་པོ་བྱས་ནས། མི་ཆེན་དཔོན་ཆེན་གྱི་རྣམ་འགྱུར་མེད་པ་བྱས་ནས། ད་དེ་གི་ད་ག་རང་གི་རྣམ་འགྱུར་ད་ག་རང་གི་འཛམ་བུ་གླིང་མིའི་ནང་ལོགས་ལ་ཅིག་གི་དགའ་སྤྲོའི་གི་སེམས་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་སྤྲོད་ཀྱི་འདུག་བ། བྱིས་པའི་བརྙན་དེབ་དེ་བཞིན་ཕྱི་ལོ་2016ལོར་པར་སྐྲུན་བྱས་པའི་མ་ཡིག་ཐོག་ཕྱག་དེབ་དེ་གའི་རྩོམ་སྒྲིག་པ་ཇོ་ཨབ་རམ་སི། གཞན་ར་ཤ་ནོ་མན་རྣམ་གཉིས་ཀྱིས་ཡི་གེར་བསྐྱར་སྒྲིག་བྱས་ཏེ། མེག་སི་ཀོ་ནས་ཡིན་པའི་རི་མོ་བ་གྲགས་ཅན་སྐུ་ཞབས་ར་ཧྥ་ལོ་ཕེ་ལགས་ཀྱིས་ལོ་ན་3ནས་7བར་གྱི་བྱིས་པའི་ཆེད་རི་མོའི་ལམ་ནས་དགའ་སྤྲོའི་དེབ་ཆུང་ཞེས་བྱིས་པའི་བརྙན་དེབ་ཅིག་བཏོན་ཡོད་པ་རེད། འཛམ་བུ་གླིང་ནང་ལ་ད་སྤུ་གུ་ག་པར་ཡིན་ས་ཡོད་རེད། ག་པར་ཡིན་ས་ཚང་མ་ལ་ང་གཉིས་སླེབས་ཐུབ་ཀྱི་མ་རེད། ཡིན་ན་དེབ་འདིའི་བརྒྱུད་ནས་ཨ་ནི་འཛམ་བུ་གླིང་ནང་ལོགས་ཡོད་མཁན་ཕྲུ་གུ་དེ་གྱད་ཚང་མ་ཨ་ནི་ནམ་རྒྱུན་ནས་ག་རེ་ཟེར་དགོས་རེད། ཅིག་དཀའ་ངལ་འདྲ་ཅིག་བྱུང་ན་དཀའ་ངལ་ཁོ་རང་སྒང་ལ་བསམ་བློ་བཏང་ནས་བསྡད་མ་བསྡད་བྱས་ནས། ཏོག་ཙམ་ཅིག་སྣང་བ་སྐྱིད་པོ་ཡོང་ཡས་དང་སེམས་པ་སྐྱིད་པོ་ཡོང་ཡས་དེ་འདྲའི་སྒང་ལ་བསམ་བློ་བཏང་ནས་གུ་ཡངས་པོ་བྱས་ནས་བྱེད་དགོས་རེད། ད་ག་ནང་བཞིན་གྱི་ཕྲུ་གུ་ཕན་ཚུན་མཉམ་དུ་རྩེད་མོ་རྩེ་དུས་ཅིག་མཐུན་མ་མཐུན་ཏོག་ཙམ་ཡོང་ན། དེ་འདྲ་ལ་ཞེ་དྲག་འཁོན་འཛིན་འདྲ་བོ་དེ་འདྲ་མ་བྱས་བྱས་ནས། སེམས་པ་སྐྱིད་པོ་བྱས་བྱས་ནས་ནི་ཕན་ཚུན་འཆམ་པོ་བྱས་ནས་བསྡད་དགོས་རེད། ད་འདི་མ་ཡིག་འདི་ཨིན་ཇི་ནང་ལ་ཡོད་དུས་ད་ད་ལྟ་སྐུ་སྒེར་ཡིག་ཚང་བརྒྱུད་བྱས་ནས་སྔོན་མ་ཡང་དེབ་ཆུང་འདི་འདྲ་ཅིག་སྐུ་མདུན་མཚན་ཐོག་ནས་བཏོན་པ་ཅིག་ཡོད་པ། དེ་ཡང་ང་ཚོ་དཔེ་མཛོད་ལ་བསྒྱུར་རོགས་ཟེར་ལབ་བྱས་ནས་དཔེ་མཛོད་ཀྱིས་བསྒྱུར། དཔེ་མཛོད་ཀྱིས་པར་བརྒྱབ་པ་རེད། ད་ད་ལྟ་དགའ་སྤྲོའི་དེབ་ཆུང་ཟེར་མཁན་འདི་ཡང་ཨ་ནི་ང་ཚོ་དཔེ་མཛོད་ནས་བསྒྱུར་ཐུབ་ན་ཡག་པོ་འདུག་ཟེར་བྱས་ནས་ང་ཚོ་འདི་ནས་བསྒྱུར་ནས་འདུག་སེ་རེད། ད་བོད་ཡིག་འདི་དཔེ་མཛོད་ཁང་ནས་བསྒྱུར། ཨ་ནི་པར་འདི་དཔེ་མཛོད་ནས་བརྒྱབ། ཨ་ནི་འདི་གཞིར་བཞག་བྱས་ནས་འདི་ཐ་སྙད་ཏོག་ཙམ་མ་འདྲ་ཅིག་བཟོས་བྱས་ནས་ལ་དྭགས་ཀྱི་སྐད་ལ་བཟོས་བྱས་ནས་ཡང་ལ་དྭགས་ནང་ལ་བཀྲམ། འོ་དེ་འདྲ་བྱེད་ཀྱི་ཡོད་རེད། གཞི་རྩའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་ཅན་གྱི་རླབས་ཆེན་སྐྱེས་ཆེན་རྣམ་གཉིས་ཀྱི་མི་ཚེའི་བརྒྱུད་རིམ་ཧ་ཅང་མཚུངས་ཤིང་། ཁོང་རྣམ་གཉིས་ཀྱིས་སྐུ་ན་གཞོན་ནུའི་དུས་ནས་མི་རིགས་ཤིག་གི་དྲང་བདེན་དང་འཐབ་རྩོད་ཀྱི་གདོང་ལེན་ལ་དཀའ་སྡུག་རིམ་པར་མྱངས་ཡོད་ལ། དཀའ་སྡུག་གི་བརྒྱུད་རིམ་ཁྲོད་ནས་དགའ་སྤྲོ་དང་བདེ་སྐྱིད་ཀྱང་རྙེད་ཐུབ་པ་བྱུང་ཡོད་པ་དང་། ཁོང་རྣམ་གཉིས་ཀྱི་སྐུ་ན་གཞོན་ནུའི་རྣམ་ཐར་འདི་ལས་ཕྱི་རབས་ཀྱི་གཞོན་སྐྱེས་ཚོས་དཀའ་བའི་སྐབས་སུ་དགའ་སྤྲོ་ཇི་ལྟར་རྙེད་ཐུབ་པ་བྱེད་དགོས་པ་དང་། དགའ་སྤྲོ་གཞན་ལ་ཡང་མཉམ་སྤྱོད་བྱེད་ཐུབ་ན་དེས་སྤྲོ་སྣང་དང་ནུས་ཤུགས་སྤྲོད་ཐུབ་པ་བསྟན་ཡོད་པ་རེད། ད་ལྟའི་དབྱིན་སྐད་ཐོག་ཏུ་བཞུགས་པའི་དགའ་སྤྲོའི་དེབ་ཆུང་ཞེས་པའི་བྱིས་པའི་བརྙན་དེབ་འདི་ཡང་ཟླ་བ་འདིའི་ཚེས་27ཉིན་དབུ་འབྱེད་ཚོང་སྒྱུར་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།